ཞུ་ཡ་སོང་། ང་ཚོ་ངོས་ནས་ཡིན་པ་ཡིན་ནའི་སྡོང་གྲོགས་ཡོད། གྲོགས་འཕྲིན་ལས་ཡོད་ཞེས་ཞལ་བཞེས་གནང་གི་འདུག་དེ་ཡིན་དུས་ད་ཕར་ཚུར་འགྲོ་དུས་ཙམ་པ་ཕར་ཆོལ་ཁ་གསུམ་མཉམ་དུ་ཡོད་ཤག་འདྲ་བོ་ཞིག་རྩིས་བྱས་འགྲོ་གི་ཡོད། ཨ་ནི་ད་ལྟ་ཨ་མི་རི་ཀའི་གི་ང་ཚོ་ལ་ཡ་རོགས་དངུལ་སྤྲད་དེ་དེ་གས་དེ་ཨ་ནི་ཚང་མ་ལོ་མཚམས་འཇོག་བྱས་པའི་གི་གསལ་བསྒྲགས་དེ་ཐོན་སོང་། སྲུང་མ་གི་སྡོང་གྲོགས་ཡོད་གསུང་གི་གསུང་གི་ལ། ད་ལྟ་བོད་པ་གི་རོགས་དངུལ་དེ་མར་ཞེ་པོ་ཅིག་ཆག་འདུག་བ། ཕར་ཞུ་ཡ་སོང་། ང་ཚོ་ངོས་ནས་ཡིན་པ་ཡིན་ནའི་སྡོང་གྲོགས་ཡོད། གྲོགས་འཕྲིན་ལས་ཡོད་ཞེས་ཞལ་བཞེས་གནང་གི་འདུག་ཨ་མི་རི་ཀའི་གི་ང་ཚོ་ལ་ཡ་རོགས་དངུལ་སྤྲད་དེ་དེ་གས་དེ་ཨ་ནི་ཚང་མ་ལོ་མཚམས་འཇོག་བྱས་པའི་གི་གསལ་བསྒྲགས་དེ་ཐོན་སོང་། དེ་རིང་ཡང་བསྐྱར་གནས་ཆུང་སྐུ་རྟེན་གྱི་ལུང་བསྟན་གྱི་རེད་ཟེར་ནས་ཡི་གེ་བཏང་འདུག་དེ་ནང་ལོགས་ནས་གི་ཏོག་ཙམ་སྒུག་ད། དེ་ནས་ལྷོད་ལྷོད་བྱས་ནས་གི་གསལ་པོ་ཆགས་ཀྱི་རེད་ཟེར་གི་འདུག་ལྷོད་ལྷོད་བྱས་ནས་གི་པེ་ཤ་སྤྲད་དང་མི་སྤྲད་གསལ་པོ་ད་ཆགས་ཀྱི་རེད་བ། ཡིན་པ་ཡིན་ནའང་ད་ལྟ་ཨ་རིའི་གཞུང་གི་ཐག་གཅོད་འགྲོ་དང་འགྲོ་བཞིན་པ་རེད་བ། དེ་འདྲ་ཡིན་པ་སོང་ཙང་སྐབས་འདི་ལ་བློ་སྦས་བྱས་པ་ཡིན་ན་དེ་ནས་ཕན་ཐོགས་ཡོད་རེད་མ་གཞི། སང་ཉིན་ཐག་བཅད་ལས་གཞུག་ལ་ཡང་བསྐྱར་བོད་པ་ལ་རོགས་དངུལ་སྤྲད་ཡ་དེ་དཀའ་ལས་ཁག་པོ་རེད་བ། ད་དཔེ་ཞེ་པོ་ཅིག་ཉུང་རུ་ཆགས་འདུག་བ། ས་ཡ་2་མ་གཞི་སྤྲད་ཀྱི་མི་འདུག་བ། ཉི་མ་ས་ཡ་12་སྤྲད་ཀྱི་འདུག་བ། སྤྱིར་བཏང་གི་ལྷ་དང་སྐུ་རྟེན་དེ་ཚོས་འདི་འདྲ་བྱས་ནས་གི་ཆབ་སྲིད་ནང་དུ་ཁྲིད་ནས་ཡོང་ནས་གི་བེད་སྤྱོད་མ་བཏང་ན་ཡག་པོ་འདུག་ཡིན་པ་ཡིན་ནའང་སྤྱི་ཚོགས་ནང་ལོགས་ནས་གི་ལྷ་དང་སྐུ་རྟེན་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཆབ་སྲིད་པ་གི་དེ་ཚོ་ཁྲིད་ནས་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ནས་གི་སྐུ་རྟེན་དང་ལྷ་ལ་ཡིད་ཆེས་བྱེད་མཁན་དང་དད་པ་བྱེད་མཁན་དེ་འདྲ་མང་པོ་མེད་པ་ཡིན་ན་ཆབ་སྲིད་པ་དེ་ཚོས་ཚོང་རོགས་ཡིན་པ་ཡིན་ན་འགྲོ་གི་མི་འདུག་བསམ་ནས་གི་ཁྱེར་ནས་ཡོང་གི་ཡོད་མ་རེད། ད་ལྟ་ཁྱེར་ནས་ཡོང་གི་ཡོད་རེད། ཁག་ཡོད་མ་རེད། གང་ཡིན་ཟེར་བ་ན། ཁྱེར་ནས་ཡོང་པ་ཡིན་ན་ཉོ་མཁན་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་རེད། ད་དུང་རྒྱབ་སྐྱོར་གྱི་ངང་ནས་དགའ་རྟགས་འདྲ་བོ་དང་དེ་འདྲས་སྤྲད་ནས་འགྲོ་གི་འདུག་དངོས་གནས་བྱས་ན་དེ་ཚོ་ལ་མཐའ་གཅིག་ཏུ་དགག་པ་རྒྱབ་དགོས་ཀྱི་ཡོད་རེད། དེ་འདྲས་ཁྱེར་ཆོག་གི་མ་རེད། གསུམ་བཅུ་དུས་དྲན་ཉི་མ་ལ་བོད་པའི་གི་རྒྱལ་དར་འཁྱེར་དགོས། དེ་ནས་སྐྱེ་དམན་འདི་གི་ཆུ་བཞི་སྒང་དྲུག་གི་དར་ཆ་དེ་གསུམ་བཅུའི་དུས་དྲན་ཉིན་མོ་ལ་འཁྱེར་ནས་ཡོང་པ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ནས་གི་སྐྱོན་བརྗོད་བྱ་གི་འདུག་དེ་ལྟར་སེམས་པ་ཆུང་ཡ་མང་དྲགས་རེད་མ་གཞི། སྤྱིར་བཏང་ང་བོད་པ་གི་མངའ་སྡེ་སོ་སོ་དང་ཚོགས་པ་སོ་སོ་གི་དར་ཆ་ཡོད་པ་ཡིན་ན་འཁྱེར་ནས་ཡོང་པ་ཡིན་ན་དཀའ་ངལ་དཀའ་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ཨ་རིའི་ནང་ལོགས་ནས་གི་ཡིན་པ་ཡིན་ནའང་མངའ་སྡེ་སོ་སོ་ལ་དར་ཆ་ཡོད་ཀྱི་ཡོད་རེད། ང་ཚོ་འདི་བ་ལ་ཡིན་པ་ཡིན་ནའང་མངའ་སྡེ་སོ་སོ་ལ་དར་ཆ་ཡོད་ཀྱི་ཡོད་རེད། ཐ་ན་རྒྱ་ནག་ནང་ཡིན་པ་ཡིན་ནའང་ཧོང་ཀོང་དང་མེ་ཁོ་ལ་དར་ཆ་ལོགས་ཀ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་གི་ཆོལ་ཁ་རེ་ལ་དར་ཆ་རེ་རེ་ཡོད་པ་ཡིན་ནའང་མི་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། མདོར་བསྡུས་པ་ཡིན་ན། ང་ཚོ་རྙོག་དྲ་མི་དགོས་ས་ལ་རྙོག་དྲ་ཏག་ཏག་བཟོས་ནས་འགྲོ་གི་འདུག་དེ་ཚོ་རྩ་བ་ཉིད་ཀྱི་ཡག་པོ་མ་རེད། ཡིན་པ་ཡིན་ནའང་ད་མི་དེ་ཚོ་ཆེད་མངགས་སོ་སོ་མི་དགའ་ས་གི་ཁ་གཏད་ཅིག་ནག་པོ་བཟོ་ཡ་ཆེད་དང་། ཁ་གཏད་བཅག་ཡ་ཆེད་དང་། གོ་སྐབས་ག་རེ་ཅིག་ཡིན་ནའང་འཇུས་ནས་ཁོས་སྐད་ཆ་བཤད་ཀྱི་འདུག་བ། དཔེར་ན་ཁོ་རང་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཁོས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་། ཇོ་ནང་གི་སྤྱི་འཐུས་དགོས་ཀྱི་འདུག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཁོ་རང་ཚོས་སྐུ་ཞབས་དེ་ཚོས་ཆབ་སྲིད་ལ་ལག་པ་ཧྲ་ན་ཡག་པོ་མི་འདུག་ཟེར་ནས་ཁོས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་སྤྱི་འཐུས་བདམས་པ་ནང་ལོགས་ནས་ཀྱི་དཔེར་ན་རྔ་བ་གངས་རི་འདྲ་བོ་ཡིན་པ་ཡིན་ནའང་སྐུ་ཞབས་ཡོང་གི་ཡོད་རེད། ད་ག་ནང་བཞིན་དུ། དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་ཡིན་པ་ཡིན་ནའང་སྐུ་ཞབས་ཡོང་གི་ཡོད་རེད། དེ་ཚོ་ལ་རྩ་བ་ཉིད་ནས་ཀྱི་ཁོ་རང་ཚོ་ལ་དཀའ་ངལ་ཡོད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་སོ་སོ་གི་འདོད་པ་དང་མི་མཐུན་པ་གི་སྐུ་ཞབས་ཅིག་ཡོང་པ་ཡིན་ན་དེ་ནི་ཁོ་རང་ཚོས་དགྲ་དགྲ་ལ་བརྩི་གི་འདུག་བ། ད་ག་ནང་བཞིན་དུ་བླ་མ་སྤྲུལ་སྐུ་སུ་ཅིག་ཡོང་པ་ཡིན་ནའང་ཁོ་རང་ཚོ་དང་ཐ་དད་དང་ཁོ་རང་ཚོ་དང་ལྟ་གྲུབ་ཀྱི་ལྟ་སྟངས་དེ་ལོགས་ཀ་ཆགས་པ་ཡིན་ན་དེ་ནི་བླ་མ་དཀའ་ཚེགས་ཆེན་པོ་ཡིན་དང་འདྲ་གི་འདུག་དགོན་པ་དཀའ་ཚེགས་ཆེན་པོ་ཡིན་དང་འདྲ་གི་འདུག་ཐ་ན་ཆོས་བརྒྱུད་ཅིག་ཡིན་པ་ཡིན་ནའང་ནག་པོ་བཟོ་གི་འདུག་བ། མི་དེ་ཚོ་དེ་ག་རེ་རེད་ཟེར་བ་ཡིན་ན་བོད་པ་གི་ནང་ལོགས་གི་ཧྥ་ཤི་སི་དང་། བོད་པ་གི་ནང་ལོགས་གི་ནཱ་ཚི་སི་རེད། བོད་པ་གི་ནང་ལོགས་གི་གུང་ཁྲན་ཏང་ལྟར་ན་རེད། ག་རེ་ཡིན་ཟེར་བ་ཡིན་ན་ཁོ་རང་ཚོས་ཡུ་རོབ་གི་ཡོངས་ཤོག་པ་ནང་བཞིན་དུ་བྱས་ནས་གི་སོ་སོ་དང་ལྟ་བ་མཐུན་པ་མ་བྱས། སོ་སོ་དང་ལྟ་བ་མི་མཐུན་པ་ལ་རྩ་བ་ཉིད་ནས་གི་བཟོད་སྒོམ་བྱེད་ཐུབ་ཀྱི་མི་འདུག་ཡུ་རོབ་གི་ད་ལྟ་སྲིད་དབང་འཛིན་མཁན་མང་ཆེ་ཤོས་དེ་ཡོངས་ཤོག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཆེས་མཐོའི་ཡེ་ཤུ་པ་ལ་རྩ་བ་ཉིད་ནས་གི་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད། ཡོངས་ཤོག་པ་དེ་ཚོས་ཁོ་རང་ཚོས་གུང་ཁྲན་ཏང་ལ་ཐག་ཉེ་བོ་རེད་བ། དེ་འདྲ་ཡིན་པ་སོང་ཙང་གུང་ཁྲན་ཏང་ལ་བཟོད་སྒོམ་བྱེད་ཐུབ་ཀྱི་ཡོད་རེད། དེ་ནས་ཁ་ཆེ་ལ་ཡང་བཟོད་སྒོམ་བྱེད་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ནང་ཁུལ་གྱི་ཆེས་མཐོའི་ཡེ་ཤུ་པ་ཧྥ་ཤི་སི་དང་། དེ་དང་མཐུན་པ་གི་ལྟ་བ་འཛིན་མཁན་དེ་ཚོ་ལ་རྩ་བ་ཉིད་ནས་གི་བཟོད་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད། བཟོད་སྒོམ་བྱེད་པ་ཕར་བཞག་ནས་གི་ཐ་ན་དེའི་ཕྱག་རྒྱ་དང་ གཡུང་དྲུང་གི་རི་མོ་དེ་ཚོ་ཡིན་པ་ནའང་བཟོད་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨ་རིའི་སྲིད་འཛིན་གཞོན་པ་གིས་ཡུ་རོབ་ལ་མ་འཇོག་རང་དབང་ཡོད་མ་རེད་གསུངས་ཡོད་རེད་བ། དེ་ལ་ཡང་རྒྱུ་མཚན་མེད་པ་རྩ་བ་ཉིད་ནས་མ་རེད། རྒྱུ་མཚན་ཡོད་རེད། བོད་པ་གི་དར་ནག་དེ་ཚོ་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་ཧྥ་ཤི་སི་དང་གུང་ཁྲན་རིང་ལུགས་པ་ལྟ་བ་འཛིན་མཁན་དེ་འདྲ་རེད། ཁོ་རང་ཚོས་བོད་པ་གི་ནང་ཁུལ་གྱི་རང་དབང་འཕྲོག་མཁན་དང་བོད་པ་གི་ནང་ཁུལ་གྱི་བསམ་བློ་གི་རང་དབང་འཕྲོག་མཁན་རེད། མཐར་ཐུག་པ་ཡིན་ན་བོད་པ་ནང་ཁུལ་གྱི་ད་དངོས་གནས་དྲང་གནས་ཀྱི་རང་དབང་འཕྲོག་མཁན་གྱི་གཙོ་བོ་དེ་ཁོ་ཚོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ན་ཆུ་བཞི་སྒང་དྲུག་གི་དར་ཆ་དེ་ཉེ་ཆར་གསར་དུ་བཟོ་རྒྱུ་མ་རེད་གི། ལོ་རྒྱུས་ལྡན་པའི་སྒང་ནས་གི་བོད་པ་གི་རྒྱ་ནག་ལ་ངོ་རྒོལ་བྱེད་པའི་སྐབས་སུ་ཡོད་པ་གི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་གི་དར་ཆ་ཅིག་ལ་ཆགས་བསྡད་ཡོད་རེད། དེ་ཙམ་ཙམ་མ་ཟད། ད་ལྟ་ཆོལ་ཁ་རེ་རེ་ལ་དར་ཆ་གསར་པ་རེ་རེ་བཟོས་ནས་འཁྱེར་ནས་འགྲོ་པ་ཡིན་ནའང་མ་འགྲིག་པ་བཀག་དགོས་ཀྱི་ཡོད་མ་རེད། ད་དེ་ལ་མ་དགའ་བ་ཞིག་བྱེད་དགོས་ཡ་ཡོད་མ་རེད་བ། རྒྱུ་མཚན་ག་རེ་རེད་ཟེར་བ་ན་མངའ་སྡེ་རེ་རེ་ལ་དར་ཆ་ཡོད་པ་ནང་བཞིན་དུ། ཆོལ་ཁ་རེ་རེ་ལ་དར་ཆ་རེ་རེ་ཡོད་པ་ཡིན་ནའང་མི་འགྲིག་པ་བཀག་དགོས་ཀྱི་ཡོད་མ་རེད། བསམ་བློ་ཀུ་ཟིག་དོད་པོ་ཞེ་པོ་ཅིག་བཏང་ནས་གི་ད་ག་སེ་དོན་དག་མེད་ས་དོན་དག་བཟོས་ནས་གི་རྙོག་དྲ་བཟོས་ཆོག་སུ་མི་འདུག།